བོད་རྒྱལ་ལོ་2144། རབ་བྱུང་17པའི་མེ་བྱ་ལོ་གསར་དུ་བཞད་པའི་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་མདོ་ཁམས་སྦྲ་སོང་འབྲི་གསུམ་དུ་རྒྱ་ནག་གཞུང་གི་དམ་དྲག་གི་འོག་ཏུ་གནས་ཚུལ་མང་པོ་ཞིག་ཕྱི་ལ་ཐོན་གྱི་མེད་པ་དང་། མདོ་ཁམས་སྦྲ་སོང་འབྲི་གསུམ་མཉམ་འབྲེལ་སྐྱིད་སྡུག་གིས་གནས་ཚུལ་བསྡུ་རུབ་དང་ཕྱིར་སྤེལ་བྱས་པའི་ཐད་ནས། ང་རང་ཚོའི་ཟླ་བ་སྔོན་མའི་ནང་བོད་མི་མང་སྤྱི་འཐུས་དང་། མདོ་ཁམས་སྦྲ་སོང་འབྲི་གསུམ་མཉམ་འབྲེལ་སྐྱིད་སྡུག་གི་ཚོགས་གཙོ་ངག་དབང་ཐར་པ་ལགས་འདི་གར་ཕེབས་པ་དང་བསྟུན་ནས། ད་ང་རང་ཚོའི་བགྲོ་གླེང་ཐུང་ཐུང་འདི་བྱས་པ་ཡིན། ད་ངག་དབང་ཐར་པ་ལགས། དེ་མདོ་ཁམས་ད་ཅིག་སྦྲ་སོག་འབྲི་གསུམ་གི་སྐོར་ནས་གསར་འགྱུར་ད་ཨ་རིའི་རླུང་འཕྲིན་ཁང་ལ་མཁོ་སྤྲོད་བྱས་ནས་ལོ་མང་པོ་ཅིག་ཕྱིན་ཏེ། ད་དམིགས་བསལ་གྱི་ཉེ་ཆར་ཡང་ཅིག་སྦྲ་སོག་འབྲི་གསུམ་གི་ནང་དུ་གསར་འགྱུར་མང་པོ་ཞིག་ཐོན་བཞག་དེ་གི་སྐོར་ནས་ངག་དབང་ཐར་པ་ལགས་དེ་རིང་ད་དེའི་སྐོར་ནས་དང་པོ་འགོ་བརྩམས་ན་བསམ་སོང་། ད་དང་པོ་དེ་ན་ནིང་གི་ཟླ་བ་10པ་ནས་སོག་རྫོང་དུ་ཅིག་ད་གྲོང་ཚོ་གི་ནང་དུ་ད་དགོན་པ་ཟེར་ན་ལྷ་ཁང་ཟེར་ན་འདུ་ཁང་ཟེར་ན་དེ་འདྲ་མང་པོ་ཅིག་རྒྱ་ནག་གཞུང་གིས་ཅིག་ཆོག་མཆན་མི་འདུག་ཟེར་ནས་གཏོར་བཤིག་རེ་བཏང་གི་ཡོད་པ་དང་། ཅིག་དེ་འདྲ་གི་གནས་ཚུལ་ཅིག་བྱུང་འགྲོ། དེའི་སྐོར་ད་ལྟ་ག་འདྲ་ཞིག་ཆགས་ཡོད་ན། རེད། ད་ན་ནིང་ཟླ་བ་9པ་ཟེར་སླེབས་ནས་ད་ཅིག་གི་སོག་རྫོང་གི་རྫོང་དང་གྲོང་ཚོ་ཚང་མ་ནང་ལ་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་གཙོ་བོ་དེ་ད་ཁོ་རང་ཚོ་ག་རེ་ལབ་ཀྱི་འདུག་ཟེར་ཡིན་པ་ན། ས་ཆ་དེ་ཚོ་གི་ས་ཆ་དེ་ཚོ་ལ་སྤྱིར་བཏང་གཞུང་གི་རེད། དེའི་སྒང་ལ་རྒྱབ་བཞག་རྒྱུ་གི་ཁང་པ་ཁག་ཅིག་ལ་ཆོག་མཆན་མི་འདུག་ཟེར་ནས། ཨ་ནི་མི་ཚང་སོ་སོའི་གི་ཁང་པ་དེ་ཚོ་ཡང་གཏོར་བཤིག་བྱེད་འགྲོ་ཡ་དེ་འདྲས་བྱུང་བཞག་ད་དེ་གཏོར་བཤིག་བྱེད་དུས་གཞུང་གིས་སླེབས་པ་ཙམ་མ་ཡིན་པར་ཁྱོད་རང་ཚོ་གིས་གཏོར་ཤོག་ཟེར་ནས་ཁོ་རང་ཚོ་ལ་གཏོར་བཅུག་ནས། ཨ་ནི་དེ་ལ་ཅིག་གི་རིམ་པ་དེ་ག་འདྲའི་ཁ་གས་ཀྱི་མེད་ཆོག་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དེ་དང་ལྷན་དུ་ལ་ད་དེ་གྲོང་ཚོའི་ལྷ་ཁང་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་གྲོང་ཚོ་རེ་རེ་ལ་ཕལ་ཆེར་ལྷ་ཁང་རེ་རེ་ཡོད་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་སྔོན་མ་ཡིན་པ་ན་ད་ཅིག་ཆོག་མཆན་ཞུ་ཡག་གི་ལམ་དང་ལུགས་སྲོལ་དེ་འདྲ་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་ལ་ཆོག་མཆན་མི་འདུག་ཟེར་ནས། ད་ད་ལྟ་བར་དུ་ལ་ཕལ་ཆེར་གྲོང་ཚོའི་ལྷ་ཁང་20་ཙམ་ཞིག་གཏོར་སོང་ཟེར་དེ་འདྲ་བཤད་བསྡད་ཡོད་འདུག་རེད། དེ་གྲོང་ཚོའི་ལྷ་ཁང་གཏོར་ཟིན་པ་དེ་ཚོ་གི་ནང་ལོགས་ཀྱི་རྟེན་གསུམ་མཆོད་རྫས་དེ་ཚོ་ཚང་མ་གཞུང་བཞེས་བྱས་ནས་འཁྱེར་འགྲོ་གི་འདུག་ཟེར་ད་དེ་འདྲ་ཞིག་བཤད་བསྡད་ཀྱི་འདུག་ལ། ལགས་སོ། ད་གྲོང་ཚོ་ལྷ་ཁང་ལབ་ན་དཔེར་ན་ཅིག་མདོ་སྨད་ཀྱི་ཕྱོགས་ནས་འདྲ་བྱས་ན། ད་གྲོང་ཚོ་རེ་རེ་ནང་ཡང་ཅིག་ད་དགོན་པ་འདྲ་བོ། ད་ང་རང་ཚོའི་མིང་ལ་སྤྱིར་བཏང་གི་འདུ་ཁང་ལབ་ཀྱི་རེད། མི་ཚང་མ་འདུ་ས་དང་འཛོམས་ས། ཡང་སྐུ་འདྲ་དང་དེ་མང་པོ་དེ་འདྲ་ཞིག་རེད། ད་གི་གྲོང་ཚོ་ལྷ་ཁང་ད་དེ་འདྲ་ཞིག་ཡིན་ན། རེད་རེད། ད་སོག་རྫོང་གི་དེའི་གཡས་གཡོན་གྱི་གྲོང་ཚོའི་ལྷ་ཁང་མང་ཆེ་ཤོས་དེ་དེ་རེད། ད་སྔགས་པ་ཟེར་ཡོད་རེད་ང་ཚོ་ཕ་ཡུལ་ལ། ད་སྔགས་པ་དེ་ཚོ་གི་ཚེས་བཅུ་25་དེ་འདྲ་ཅིག་ཚོགས་ཀྱི་ཡོད་རེད། ད་དེ་ཚོ་འདུ་ས་འདྲ་བོ་ཅིག་འདུ་ཁང་ལབ་གི་རེད། ད་གྲོང་ཚོའི་ལྷ་ཁང་ལབ་གི་རེད། དེ་འདྲའི་ལྷ་ཁང་ད་གྲོང་ཚོ་རེ་ལ་ཕལ་ཆེར་རེ་རེ་འདྲ་བོ་ཅིག་ཡོད་རེད། ད་ང་རང་ཚོ་བོད་པ་སྤྱི་ཡོངས་ལ་དེ་འདྲའི་ཕལ་ཆེར་ཡོད་ཀྱི་རེད་བསམ་གི་འདུག་རེད། དེ་འདྲའི་ཡོད་རེད་ལ། ལགས་སོ། ད་གྲོང་ཚོ་ལྷ་ཁང་གཅིག་པོ་མ་རེད། ད་ད་རུང་དཔེར་ན་ཅིག་ཁྱེད་གོང་དུ་གསུངས་སོང་། མང་ཁྱིམ་དཀྱུས་མ་ར་གཏོར་གི་འདུག་བ། ཡང་དེ་བཞིན་དུ་དྲ་ལམ་གི་ཐད་ནས་བཤད་ན། ད་ཅིག་སྦྲ་སོག་འབྲི་གསུམ་ནས་གསར་འགྱུར་ཚུར་རག་ཡ་དེ་ཁག་པོ་ཡིན་པ་གཙོ་བོ་དེ་ས་གནས་དེ་གི་དྲ་ལམ་ལ་དམ་དྲག་ཞེ་པོ་ཅིག་ཤུགས་ཆེན་པོ་བྱེད་ཀྱི་ཡོད་ས་རེད་བ། དེ་གི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་འདུག་རེད། ད་རྩ་བའི་ཆ་ནས་2013་ནས་བཟུང་ནས་ད་ཁམས་ད་ལྟ་འབྲི་རུ་རེད། སོག་རྫོང་རེད། སྦྲ་ཆེན་རྫོང་རེད། ད་རྫོང་གསུམ་གྱི་ཁྱོན་ཡོངས་ལ་དམ་དྲག་ཆེན་པོ་ཅིག་བྱས་བསྡད་ཡོད་རེད། རྩ་བའི་ཆ་ནས་བོད་སྤྱི་ཡོངས་དང་རེད་དེ། དེའི་ནང་ནས་ལྷག་པར་དུ་རྫོང་གསུམ་དེ་ལ་དམ་དྲག་ཆེན་པོ་ཅིག་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ད་འབྲི་རུ་ལ་རྒྱལ་དར་སྒྲེང་འཛུགས་བྱེད་མི་ཆོག་ཞེས་ཟེར་ནས་བཀག་འགོག་ཅིག་བྱས་ནས། སྐབས་དེ་དུས་ནས་ངོ་རྒོལ་ཤུགས་ཆེན་པོ་ཅིག་བྱུང་བ་རེད། དེ་དྲག་གནོན་ཤུགས་ཆེན་པོ་ཅིག་བྱས་པའི་རྐྱེན་ལ་བརྟེན་ནས་ད་ད་ལྟ་བར་དུ་ལ་ད་ལུང་པ་དེ་ཚོ་ལ་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་བསྡད་ཀྱི་ཡོད་རེད། ལྷག་པར་དུ་སོག་རྫོང་གི་ནང་ལོགས་ཀྱི་ད་ལྟ་ཁྲི་རྡོ་ལབ་ས་དེ་ནང་ལ་ཡང་བོད་རང་བཙན་ཡིན་ཟེར་ནས་དེ་འདྲའི་རྡོ་ཡི་ཐོག་ལ་ཡི་གེ་བྲིས་པ་འདྲ་བོ་དེ་དང་། འཁྱག་པ་གི་ཐོག་ལ་བྱེ་མ་གི་ཡི་གེ་དེ་འདྲའི་བྲིས་པ་འདྲ་བོ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ད་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་བྱུང་བ་དེ་ལ་བརྟེན་ནས་ཨ་ནི་རྩ་བའི་ཆ་ནས་ད་ཕ་གི་ལ་དཀའ་ངལ་རབ་དང་རིམ་པ་དེ་འདྲ་ཅིག་འཕྲད་བསྡད་ཡོད་རེད། དེ་ལ་བརྟེན་ནས་ད་དྲག་གནོན་ཤུགས་ཆེན་པོ་ཅིག་བྱས་ཡོང་དུས་ན། ད་སོག་རྫོང་རེད། འབྲི་རུ་རྫོང་རེད། དེ་ཚོ་ལ་དམག་མི་ཁྲི་གསུམ་ཙམ་དེ་འདྲའི་གསུམ་རེ་གསུམ་རེ་དེ་འདྲ་ཅིག་བཏང་སོང་ཟེར་ནས་དེ་འདྲའི་ད་སྐབས་དེ་དུས་ཀྱི་སྐད་ཆ་དེ་འདྲ་བྱུང་བསྡད་ཡོད་རེད། དེ་ཙམ་མ་ཟད་ད་དྲ་ལམ་ཁག་ལ་སྟངས་འཛིན་བྱས་པ་ཙམ་མ་ཟད། ད་གལ་སྲིད་ད་ཅིག་གནས་ཚུལ་ཕྱི་ཕྱོགས་ལ་མཁོ་སྤྲོད་བྱེད་མཁན་དེ་འདྲ་བྱུང་བ་ཡིན་པ་ཡིན་ན། ཨ་ནི་མི་ཁོ་རང་དོ་བདག་གཅིག་པུ་མ་ཡིན་པ། ཨ་ནི་ཁྱིམ་མི་ཡོངས་རྫོགས་ལ་དཀའ་ངལ་འཕྲད་ཡ་དེ་དང་། ཨ་ནི་ཁྱིམ་མི་ཡོངས་རྫོགས་ཀྱི་ད་ང་ཚོའི་ཕ་ཡུལ་ལ་ ད་གཙོ་བོ་དེ་ཡོང་ཁུངས་འདྲ་བོ་དེ་དབྱར་རྩྭ་དགུན་འབུ་ཆགས་བསྡད་ཡོད་རེད། དབྱར་རྩྭ་དགུན་འབུ་དེ་ཚོ་གོང་ཆེན་པོ་ཞིག་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ཚོ་བརྐོ་བཅུག་གི་མེད་ཟེར། ལོ་1་ལ་བརྐོ་བཅུག་གི་མེད། ལོ་10་ལ་བརྐོ་བཅུག་གི་མེད། ཨ་ནི་ད་མི་ཚེ་ཁོ་རང་བརྐོ་བཅུག་གི་མེད་ཟེར་དེ་འདྲའི་བཤད་ཡག་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲའི་སོང་ཙང་ད་དྲ་ལམ་ཁག་ལ་དེ་འདྲའི་སྐད་ཆ་བཤད་མཁན་དེ་ཉུང་རུ་འགྲོ་གི་ཡོད་རེད། སྟངས་འཛིན་རྩ་བའི་ཆ་ནས་སྟངས་འཛིན་ཅིག་བྱེད་ཀྱི་ཡོད་རེད། གལ་སྲིད་དེ་འདྲའི་ཅིག་འབྲེལ་བ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁྱིམ་མི་ཡོངས་རྫོགས་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ལྟ་སྤྱིར་བཏང་རྩ་བའི་ཆ་ནས་གཞུང་གི་ཅིག་ཐོབ་ཐང་འདྲ་བོ་ཟེར་ན་རེད། གང་ལྟར་ཅིག་ཡང་སྨན་རིགས་ཕྱེད་བཅག་བྱེད་ཡག་འདྲ་བོ་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་ས་རེད། དེ་ཚོ་ཚང་མ་བཀག་འགོག་བྱས་པ་ཙམ་མ་ཟད་ད་ཅིག་ཁྱིམ་མི་ཡོངས་རྫོགས་དེ་ཅིག་འཚོ་བའི་དཀའ་ངལ་འཚོ་བའི་རྟེན་ས་ཁྱོན་ནས་མེད་པ་འདྲ་བོ་ཅིག་དེ་འདྲའི་ཅིག་བཟོ་ཡག་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་དུས། དེ་ནས་ཅིག་དྲ་ལམ་ཁག་ནས་ཅིག་ཡི་གེ་ཡོང་ཡག་རེད། ཕར་ཚུར་འབྲེལ་བ་བྱེད་ཡག་དེ་དཔེ་ཁག་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་ད་རུང་ཅིག་ད་གཅིག་པོ་མ་རེད། བླ་རུང་སྒར་དང་ཅིག་ཡ་ཆེན་དགོན་པ་དེ་ཚོ་ན་སློབ་སྦྱོང་བྱ་མཁན་སློབ་གཉེར་བྱ་མཁན་གྱི་ད་མི་མང་པོ་ཞིག་ཡང་ཕྱིར་ཕ་ཡུལ་དུ་མངགས་བཞག་ཡོད་གནས་ཚུལ་ཅིག་འདུག་མངགས་པ་མ་ཚད་ད་རུང་ཅིག་ཆབ་སྲིད་སློབ་སྦྱོང་ཟེར་ན་འདྲ་གི་དོ་དམ་བྱེད་ཡ་འདྲ་ཡང་དེ་འདྲ་གི་གནས་ཚུལ་འདྲ་བྱུང་ཡོད་ས་རེད། རེད། ད་བླ་རུང་སྒར་རེད། ཡ་ཆེན་སྒར་རེད། དེ་ནས་རྫ་སེར་ཤུལ་དགོན་པ་རེད། དེ་ནས་མ་གི་རེབ་གོང་ཕྱོགས་རེད། དེ་འདྲའི་ལ་སློབ་སྦྱོང་བྱེད་མཁན་གྲྭ་པ་རེད། སློབ་མ་རེད། དེ་འདྲའི་ཨ་ནེ་རེད། ད་དེ་འདྲའི་མང་པོ་ཅིག་ཕྱིན་པ་དེ་འདྲའི་ཅིག་ཆགས་བསྡད་འདུག་ད་གཙོ་བོ་དེ་སློབ་སྦྱོང་ལ་ཤུགས་རྒྱག་དགོས་རེད་ཟེར་ནས་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་དེ་འདྲའི་ཤུགས་རྒྱག་གི་ཡོད་རེད་དེ། ད་མར་འགྲོ་མཁན་དེ་ཚོ་ཚང་མ་ཡར་བཏང་བ་ཙམ་མ་ཟད་ཡར་བཏང་ནས་ད་ཡ་གི་ལ་བཙོན་ཁང་ནང་ལ་མ་ཤོང་བ་དེ་འདྲའི་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དཔེ་ཆ་བཞག་ན་སོག་རྫོང་གཅིག་པུ་ལ་གྲྭ་པ་དང་ད་བཙུན་མ་དེ་འདྲའི་200་ལྷག་ཙམ་ཅིག་དེ་འདྲའི་ཞིག་ཡར་བཏང་ནས་ད་ཡ་གི་ལ་བཙོན་ཁང་ནང་བཅུག་ནས་ད་ཆབ་སྲིད་བསམ་བློའི་སློབ་གསོ་སྤྲད་ཡིན་ཟེར་ནས་ཟླ་བ་གཉིས་གསུམ་དེ་འདྲའི་ཉར་ནས་ད་ཉེ་ཆར་ད་ལྟ་སྤྱི་ཟླ་12་པའི་ནང་ལ་དེ་འདྲའི་ཅིག་གློད་གྲོལ་ཐུབ་པ་དེ་འདྲའི་ཅིག་བྱུང་ཤག་རེད། ལགས་སོ། ད་ངག་དབང་ཐར་པ་ལགས། ད་སྒྲ་སོག་འབྲུག་གསུམ་གྱི་གནས་སྟངས་དེ་འདྲ་ཚབས་ཆེན་པོ་དང་དམ་དྲག་ཤུགས་ཆེན་པོ་ཡིན་ན་ཡང་ད་ཁྱོད་རང་ཚོ་ཚོགས་པ་སྐྱིད་སྡུག་ཅིག་ཡོད་པའི་ངོས་ནས་ཅིག་གནས་ཚུལ་མང་པོ་ཞིག་བསྡུ་རུབ་བྱ་ཐུབ་ཀྱི་འདུག་ད་ང་གཉིས་ཚོགས་པ་སྐྱིད་སྡུག་དེའི་སྐོར་ནས་ཅིག་བཤད་ན་ད་འདི་སྒྲ་སོག་འབྲུག་གསུམ་ག་རེ་མཉམ་འབྲེལ་སྐྱིད་སྡུག་ནི་ཕྱི་ལོ་2001་གི་ལོ་ཚུགས་ཡ་ཅིག་རེད་འདུག་དེ་དུས་ད་དྲུང་ཆེ་རེད་འདུག་དང་པོ་འདི་ཚུགས་ཡ་གི་ཅིག་དགོས་པ་དམིགས་ཡུལ་དེ་ག་རེ་མཐོང་ཡ། རེད། ད་གཙོ་བོ་དེ་ད་བཙན་བྱོལ་ནང་སླེབས་ཟིན་པ་གི་མི་སྣ་དེ་ཚོ་ཚང་མ་ཅིག་གི་སྐྱིད་སྡུག་ཅིག་བཙུགས་པ་རེད། སྐྱིད་སྡུག་དེ་བཙུགས་པ་ལ་བརྟེན་ནས་ད་ཅིག་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་མཉམ་སྡུག་ཟེར་ནས་ད་གང་ལྟར་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་པ་ན་ཕར་ཚུར་རོགས་པ་བྱེད་ཡ་ད་དེ་འདྲའི་གི་གཙོ་བོ་དེ་གི་ཆེད་དུ་བཙུགས་པ་རེད། ད་ང་ཚོ་དམིགས་ཡུལ་འདྲ་བོ་ཅིག་གསུམ་ཡོད་རེད། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་འོག་ཤར་རྒྱུག་བྱེད་ཡ་གཅིག་དང་། ཨ་ནི་གཉིས་པ་དེ་ད་ང་རང་ཚོ་སྒྲ་སོག་འབྲུག་གསུམ་ཟེར་ན་རེད། རྫོང་གསུམ་གྱི་མི་སྣ་དེ་ཚོ་ཚང་མ་བོད་ནང་ལ་སྤྱིར་རྩ་བའི་ཆ་ནས་འཆམ་པོ་ཡོད་རེད། དེ་ག་ནང་བཞིན་གྱི་ཅིག་བཙན་བྱོལ་ནང་སླེབས་པ་དེ་ཚོ་ཕར་རོགས་ཚུར་རོགས་བྱེད་ཡ་དེ་དང་། ཨ་ནི་ཅིག་དེའི་གི་འཆམ་མཐུན་གྱི་རྩ་བ་དེ་ཅིག་བོད་ནང་ལ་ཕར་བསྟན་ནས་བོད་ནང་གི་ཅིག་ཡང་ཕ་གི་ལ་རྩྭ་ས་རྩོད་གླེང་དེ་ཚོ་གི་སྟེང་ལ་རྙོག་དྲ་མི་ཡོང་བ་ད་དེ་འདྲའི་གི་ཅིག་བསམ་བློ་རྒྱ་ཆེན་པོ་ཅིག་བཏང་བའི་སྐད་ཆ་རེད། རེད། ལགས་སོ། ད་སྒྲ་སོག་འབྲུག་གསུམ་ཟེར་དེ་ཅིག་ང་རང་ཚོ་མི་མང་པོ་ལྟ་མཁན་མང་པོ་ཞིག་ར་ཉན་མཁན་མང་པོ་ཞིག་གིས་ཅིག་བྱས་ན་གནས་ཚུལ་ཧ་གོ་གི་ཡོད་མ་རེད། རྫོང་འདི་ཚོ་གསུམ་ཆ་དེ་ཅིག་ངོ་སྤྲོད་ཟ་མདོར་བསྡུས་ཟེར་ན། རེད། སྒྲ་སོག་འབྲུག་གསུམ་ལབ་ཡ་ན་ད་ལྟ་རྩ་བའི་ཆ་ནས་ནག་ཆུ་གི་ཤར་ཕྱོགས་ཀྱི་རྫོང་ཁག་གསུམ། ད་རྒྱ་ནག་གི་བགོ་བཤའ་བརྒྱབ་པའི་ཆ་ནས་བཤད་པ་ཡིན་པ་ན་ནག་ཆུའི་ཤར་ཕྱོགས་ཀྱི་རྫོང་ཁག་གསུམ་ཆགས་བསྡད་ཡོད་རེད། དེ་ནག་ཆུའི་ཤར་ཕྱོགས་དང་ཆབ་མདོ་གི་ནུབ་ཕྱོགས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ད་སྒྲ་སོག་འབྲུག་གསུམ་ལ་དེ་སྦྲ་ཆེན་རྫོང་། སོག་རྫོང་། འབྲི་རུ་རྫོང་། ད་ཤར་ཕྱོགས་ཀྱི་རྫོང་ཁག་གསུམ་པོ་དེ་སྔོན་མ་ཡིན་པ་ཡིན་ན་ད་1959་ལོ་ལ་དམག་བརྒྱབ་ནས་ད་ཅིག་རྒྱ་མི་ལ་དམག་རྒྱག་མཁན་གཙོ་བོ་འདྲ་ཞིག་ཆགས་བསྡད་ཡོད་རེད་ལ། སྐབས་དེ་དུས་དམག་བརྒྱབ་པ་ཙམ་མ་ཟད། རྗེས་མ་ད་ཆུ་བཞི་སྒང་དྲུག་གི་དམག་ནང་ལ་མང་པོ་ཅིག་ཞུགས་ཡོད་རེད། དེའི་རྗེས་ནས་ཡང་ཕ་གི་ལ་ཆུ་བཞི་སྒང་དྲུག་གི་དམག་དེ་ཚོ་ཕར་ད་ཅིག་འགྲོ་ཚར་བ་ཟེར་ན་རེད། དེ་འདྲའི་རྗེས་ནས་ཡང་ཆོས་རྒྱལ་དབང་གྲགས་ཀྱི་དྲག་པོ་དམག་གི་སྒྲིག་འཛུགས་ཟེར་དེ་འདྲའི་ཅིག་བཙུགས་ནས་ཕ་གི་ལ་1969་ལོ་བར་དུ་ལ་ཕ་གི་ལ་དམག་རྒྱག་ཡ་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། རྩ་བའི་ཆ་ནས་བོད་སྤྱི་ཡོངས་ལ་ཅིག་དམག་རྒྱག་ཡ་རེད། ད་ཅིག་དཀའ་ངལ་ཆེ་ཤོས་དེ་59་ལོ་བྱུང་ཡོད་རེད་དེ། ང་ཚོའི་ཕ་ཡུལ་ད་ལྟ་སྒྲ་སོག་འབྲུག་གསུམ་གྱི་ཁྱོན་ལ་དཀའ་ངལ་ཆེ་ཤོས་དང་དམག་རྒྱག་ཆེ་ཤོས་ ད་ཅིག་འཇབ་དམག་རྒྱག་ཡ་དེ་དང་། ཨ་ནི་ཅིག་ཕ་གི་ལ་ཅིག་དྲག་གནོན་ཤུགས་ཆེ་ཤོས་དེ་ག་དུས་བྱུང་ཡོད་རེད་ཟེར་ན། 1969་ལོ་བྱུང་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་མི་རབས་རྒན་པ་དེ་ཚོ་ག་རེ་ལབ་གི་ཡོད་རེད་ཟེར་ན། སྐུ་གཉིས་པའི་ཟིང་འཁྲུག་ཟེར་ལབ་བསྡད་ཀྱི་ཡོད་རེད། སྐུ་གཉིས་པ་ཟེར་ན་59་དེ་སྐུ་དང་པོ་བྱས། 69་དེ་སྐུ་གཉིས་པ་བྱས། སྐུ་གཉིས་པའི་གི་སྐབས་ལ་ཕ་གི་ལ་ང་ཚོ་ད་ཅིག་ཡང་བསྐྱར་ཅིག་རང་དབང་རང་བཙན་ཅིག་རག་གི་རེད་བསམ་ནས་ཅིག་ཐོབ་ཡག་གི་འབད་བརྩོན་བྱས་ནས་ཕ་གི་ལ་དམག་རྒྱག་བསྡད་ཡག་གི་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེའི་གི་ཅིག་བྱུང་རབས་ལོ་རྒྱུས་དེ་ཚོ་ཚང་མ་ད་ལྟ་བཙན་བྱོལ་ནང་ལ་སུ་གཅིག་གིས་ཅིག་ཤེས་མཁན་མེད་པ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་འདུག་དེ་ནི་གོ་སྐབས་འདི་ཟིན་ནས་ངས་དེ་བཤད་ཀྱི་ཡོད། ལགས་སོ། 69་ལོ་གི་དམག་འཁྲུག་ད་ཁྱེད་གསུངས་པ་ནང་བཞིན་རེད། མི་མང་པོ་ཅིག་གིས་ཧ་གོ་གི་མ་རེད། ད་69་གི་ལོ་དམག་འཁྲུག་བརྒྱབ་པ་ཡིན་ན་ད་རྒྱ་ནག་འདྲ་ན་ར་དེ་ཙམ་ཅིག་སྟོབས་ཤུགས་ཆེན་པོ་ཆགས་ཀྱི་ཡོད་ཙང་། ད་དེ་དུས་ཡང་ཅིག་ག་རེ་ས་གནས་ལ་ད་གྱོང་གུན་ཟེར་ན་དཔེ་དྲག་གནོན་ཤུགས་ཆེན་པོ་ཟིག་བྱས་ཡོད་ཀྱི་རེད་བ། དེའི་སྐོར་གྱི་གནས་སྟངས་ག་འདྲ་ རེད། ད་དེ་འདྲའི་ད་གཙོ་བོ་དེ་འཇབ་དམག་འདྲ་བོ་ཅིག་རྒྱག་གི་ཡོད་རེད། ད་དམག་གི་གྲ་སྒྲིག་ཆེན་པོ་དེ་འདྲའི་ཅིག་གང་ཡང་ཡོད་མ་རེད། གོ་ལག་ཆ་དེ་འདྲའི་མང་པོ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ཅིག་ད་ཅིག་སེམས་ཤུགས་རང་གིས་དམག་རྒྱག་དེ་རེད་མ་གཏོགས་ཅིག་རྩ་བའི་ཆ་ནས་གོ་ལག་ཆ་གིས་དམག་རྒྱག་ཐུབ་ཡག་གི་དེ་འདྲའི་གནས་སྟངས་ཡོད་མ་རེད་དེ། ད་ད་ག་རང་དམག་རྒྱག་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དམག་རྒྱབ་ནས་སྐབས་དེ་དུས་ན་ད་ཅིག་མི་མང་པོ་ཅིག་འཛིན་བཟུང་བཙོན་འཇུག་བྱེད་ཡ་དེ་དང་། ད་དེ་ཚོ་ཚང་མ་ལ་ཅིག་ཁ་ལག་ཡིན་པ་ཡིན་ན་ཡག་པོ་མ་སྤྲད་པ་བྱས་ནས། བཙོན་ཁང་ནང་ལ་ཡིན་པ་ཡིན་ན་མི་མང་པོ་ཤི་འགྲོ་ཡ་དེ་དང་། ཨ་ནི་ཅིག་ས་ཆ་ཁ་ཤས་ལ་དྲག་གནོན་ཤུགས་ཆེན་པོ་བྱས་ཏེ། དྲག་གནོན་ཟེར་ཡ་ཡིན་པ་ཡིན་ན་ད་ལྟའི་གནས་སྐབས་ཀྱི་དྲག་གནོན་ལ་བསྡུར་བ་ཡོད་རེད། ཁོ་ཁ་ཐུག་དེ་དུས་ནས་མེ་མདའ་བརྒྱབ་ནས་བསད་བཞག་གི་ཡོད་རེད། ས་ཆ་ཁ་ཤས་ལ་མི་བསད་ནས་རྦད་དེ་ཆུ་ཁོ་རང་དམར་པོ་ཆགས་སོང་ཟེར་ནས་དེ་འདྲའི་བཤད་ཡ་ཅིག་ཡོད་རེད་ལ། ནི་ས་ཆ་ཁ་ཤས་ལ་ང་ཚོ་ད་ཞིང་རྨོ་མཁན་མེད་པ། བུ་ཁྱོན་ནས་མེད་པ་དེ་འདྲའི་བཟོ་ནས་དཔེ་གཙང་མ་བཟོ་ནས་དེ་འདྲའི་ཅིག་ཞིང་རྨོ་མཁན་ཡིན་པ་ཡིན་ན་སྐྱེ་དམན་གྱིས་ཞིང་རྨོ་དགོས་ཡ་དེ་འདྲའི་གི་གནས་སྟངས་དེ་འདྲའི་ཆགས་ཡོད་རེད། ས་ཆ་དེ་གི་མིང་ཁ་ཤས་ཤིག་གསུངས། ད་ད་ལྟ་སོག་སྡེ་ནང་ཟེར་ན་ཟེར་ས་དེ་ན་དེ་འདྲའི་ཅིག་བྱུང་ཤག་དེ་ནས་འབྲི་རུ་གི་ཡང་ས་ཆ་གཅིག་ལ་དེ་འདྲའི་ཅིག་བྱུང་ཤག་དེ་ནས་ད་ས་ཆ་ཁ་ཤས་ལ་ཅིག་མི་ཚང་མ་མཉམ་འདུ་བྱས་ནས་སྐེ་བཅད་བཞག་ཡ་དེ་འདྲའི་གི་གནས་སྟངས་བྱུང་ཡོད་རེད། རེད། ལགས་སོ། ད་ངག་དབང་ཐར་པ་ལགས། འདི་ཕྱི་ལོ་2012་ལོ་གི་ཟླ་བ་10་པ་གི་ཚེས་པ་13་གི་ཉི་མ་དེ་རེད། ད་ངག་དབང་ཐར་པ་ལགས་འདི་འོས་བསྡུ་གི་ངང་ནས་ཚོགས་གཙོ་ཆགས་བཞག་རེད་བ། ད་ཚོགས་གཙོ་ཆགས་ནས་ད་རག་བར་དུ་ད་ཁྱོད་དང་པོ་2001་ནས་བཟུང་སྟེ་ལས་འགན་འདི་ག་འདི་མར་ཞུགས་ཀྱི་ཡོད་ཙང་། ད་ཚོགས་པ་འདི་བཙུགས་ནས་ཅིག་གྲུབ་འབྲས་ད་ག་རེ་བྱུང་འདུག་ཟེར་ན། ག་རེ་ག་རེ་ཅིག་ངོ་སྤྲོད་བྱེད་ཀྱི་ཡོད་ན། ད་ཚོགས་པ་འདི་བཙུགས་ནས་གྲུབ་འབྲས་འདྲ་བོ་དེ་ག་རེ་བྱུང་ཡོད་རེད་ཟེར་ཡིན་པ་ཡིན་ན། ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་སྒྲ་སོག་འབྲི་གསུམ་གྱི་མི་མང་དེ་ཚོ་ཅིག་རུག་རུག་འདྲ་བོ་ཅིག་བྱས། འཆམ་མཐུན་འདྲ་བོ་ཅིག་ག་ལ་གང་འཚམ་ཆགས། དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་གཙོ་བོ་དེ་ག་རེ་བྱུང་ཡོད་རེད་ཟེར་ན། ད་ཅིག་བོད་ནང་གི་གནས་ཚུལ་བྱུང་བའི་སྐབས་ལ། ད་ཁྱོད་ཅིག་ཕྱོགས་ཡོངས་ནས་ཅིག་སུས་ཧ་གོ་བ་ཡིན་པ་ན་དེ་ཚོ་ཚང་མ་ཅིག་རུག་རུག་འདྲ་བོ་ཅིག་བྱས་ནས་གསར་ལམ་ཁག་ལ་བཀྲམ་ཡ་དེ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་བྱས་འབུལ་ཡ་དེ་ཚོ་མཚོན་པའི་གི་ལས་ཀ་ག་ལ་གང་འཚམ་ཅིག་བྱེད་ཐུབ་ཡོད་རེད། དེ་ཙམ་མ་ཟད་ད་ཅིག་ང་ཚོ་2012་ལོ་ཚུར་འཛོམས་ནས་ད་ལྟ་བར་དུ་ལ་ཅིག་ས་གནས་ཀྱི་ད་སྒྲ་སོག་འབྲི་གསུམ་གྱི་མི་མང་དེ་ཚོ་ཚང་མ་ཕར་ཚུར་འབྲེལ་བ་འདྲ་བོ་ཅིག་བྱས་ནས། ད་ལྟ་ཡོ་རོབ་ཁག་རེད། ཨ་རི་ཁག་རེད། དེ་ཚོ་ཚང་མ་ལ་ཅིག་འབྲེལ་མཐུད་རེ་རེ་དེ་འདྲའི་བསྐོ་བཞག་འདྲ་བོ་ཅིག་བྱས་ནས། གང་ལྟར་ཅིག་འཆམ་མཐུན་གྱི་རྣམ་པ་འདྲ་བོ་ཅིག་ག་ལ་གང་འཚམ་ཆགས་ཏེ་ཡོད་བསམ་བསམ་ཅིག་དེ་འདྲ་ཅིག་བྱུང་སོང་། ལགས་སོ། ངག་དབང་ཐར་པ་ལགས་ཀྱིས་ད་གྲུབ་འབྲས་སྐོར་འདྲ་བྱུང་དུས་ད་གསར་འགྱུར་དེ་ཕྱི་ལོགས་ལ་བསྒྲགས་ཡ་དེ་ཡིན་པ། དེ་ཡིན་ཙང་དེ་ངག་དབང་ཐར་པ་ལགས། ད་དཔེར་ན་ཅིག་2008་ཀྱི་ལོ་བོད་ཀྱི་ནང་དུ་ཞི་རྒོལ་ཆེན་པོ་བྱུང་བའི་སྐབས་དེ་ནས་ད་སྒྲ་སོག་འབྲི་གསུམ་ལ་གནས་ཚུལ་ཡོང་ཡ་དཔེ་ཁག་པོ་རེད། ད་དམིགས་ད་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་མཁོ་སྤྲོད་བྱེད་མཁན་དེ་ད་ངག་དབང་ཐར་པ་ལགས་ཁྱོད་རང་ཉིད་ད་དེ་རིང་འདིར་ཕེབས་ནས་ད་རྒྱ་གར་ནས་ང་རང་ཚོ་རྒྱབ་རྟག་པར་ད་དེའི་སྐོར་ནས་གནས་ཚུལ་ཁྱོད་ལ་བཀའ་འདྲི་ཞུ་ཡ་རེད། ད་དེ་འདྲ་ཡིན་ཙང་ཅིག་ཁྱེད་གོང་ནས་ངོ་སྤྲོད་བྱས་ཏེ་དྲ་ལམ་བཀག་སྡོམ་བྱས་པ་དེ་ལ་བརྟེན་ནས་གནས་ཚུལ་ཚུར་སླེབས་ཡ་དེ་ཁག་པོ་ཆགས་ཀྱི་འདུག་ལབ་སོང་ནས། ད་ལྟ་ཅིག་སྐྱིད་སྡུག་ཅིག་ཡོད་པའི་ངོས་ནས་དེ་གི་རྒྱུ་མཚན་ལ་བརྟེན་ནས་ཅིག་གནས་ཚུལ་བསྡུ་རུབ་བྱ་ཡ་དེ་ཟེར་ལས་སླ་བོ་འདྲ་བོ་འགྲོ་གི་ཡོད་པ་དང་། ཡང་ན་ཅིག་མཐུན་རྐྱེན་མང་རུ་འགྲོ་གི་དེ་འདྲ་ཟིག་ཆགས་ཡོད་ན། དེ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ད་ལྟ་ངའི་གི་གནས་བབ་དེ་ད་ལྟ་སྤྱི་འཐུས་ཡིན་པ་ཡིན་ན་ཁོ་འབྲེལ་བ་བྱེད་ས་དེ་ས་གནས་མི་མང་ལ་བྱེད་དགོས་པ་སོང་ཙང་། ས་གནས་མི་མང་ལ་འབྲེལ་བ་བྱེད་ཡ་ལ་ཕ་གི་གི་མི་མང་དེ་ཚོ་ལ་རང་དབང་དང་དེ་འདྲ་མེད་པ་ཡིན་པ་ཡིན་ན་འབྲེལ་བ་བྱེད་དེ་ལས་ཁག་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་ཨོ་ལགས་སོ། ད་དེ་འདྲ་ཡིན་ན་ཅིག་སྐྱིད་སྡུག་གི་ངོས་ནས་ཁྱོད་གཅིག་པོ་མ་ཡིན་པ་ད་མི་གཞན་དག་མང་པོ་ཅིག་གིས་ར་མཉམ་རུབ་ཀྱི་སྒང་ནས་ལས་ཀ་བྱེད་ཀྱི་ཡོད་ཀྱི་རེད་བ། རེད་རེད། ད་ད་ག་རང་རེད། ད་ད་ལྟ་སྐྱིད་སྡུག་གི་ངོས་ནས་བཤད་ཡ་ཡིན་པ་ན་འབྲེལ་བ་དེ་ལས་སླ་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ངས་མ་བཤད་ཡ་ཡིན་ན་མི་གཞན་པ་ཅིག་གིས་ཤེས་ཀྱི་ཡོད་རེད། མི་གཞན་པ་ཅིག་གིས་ཤེས་ཡ་ཡིན་པ་ན་ད་དེའི་ནང་ལ་འདི་འདྲ་ཅིག་དཀའ་ངལ་འདི་འདྲ་ཅིག་བྱུང་ཤག་ འདི་གི་གནས་ཚུལ་ཤེས་མཁན་ཡོད་པ་ཡིན་པ་ནི་སྒེར་ལ་འབྲེལ་བ་བྱེད་རོགས་བྱེད་ཟེར་དེ་འདྲ་ཅིག་སྐད་ཆ་བཤད་བཞག་པ་ཡིན་པ་ཡིན་ན། ཨ་ནི་ཁོ་ཤེས་མཁན་ཅིག་གིས་འགྲེལ་བཤད་རྒྱག་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཅིག་སྐྱིད་སྡུག་གི་ངོས་ནས་གནས་ཚུལ་བསྡུ་རུབ་བྱེད་ཡ་དེ་དང་སྒེར་སོ་སོའི་ངོས་ནས་གནས་ཚུལ་བསྡུ་རུབ་བྱེད་པ་གཉིས་རྦད་དེ་མ་འདྲ་བ་ཁྱད་པར་མང་པོ་ཅིག་ཡོང་བསྡད་ཀྱི་འདུག་ལྷག་པར་དུ་ད་གསར་འགྱུར་ཅིག་ཡིན་པ་ཡིན་ན་ཁོ་དྲང་པོ་དང་བདེན་པ། ཨ་ནི་ཁོ་དངོས་ཡོད་གནས་ཚུལ་ག་རེ་བྱུང་བ་དེ་བཀོད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཅིག་གནས་ཚུལ་ཅིག་བྱུང་བ་དེ་ལམ་སང་ཁོ་རང་བཀོད་བཞག་པ་ཡིན་ན་མཚམས་མཚམས་ཡང་ཅིག་མི་གཅིག་གིས་ཅིག་གོ་སོང་ཟེར་དེ་འདྲའི་འདྲ་བོ་ཅིག་བཀོད་བཞག་པ་ཡིན་ན་མཚམས་མཚམས་བདེན་པ་མ་ཡིན་པའི་གནས་ཚུལ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་སྐྱིད་སྡུག་གི་ངོས་ནས་མཉམ་རུབ་བྱས་ནས་ད་ཅིག་གནས་ཚུལ་ཅིག་བཏང་ཡོང་བ་ཡིན་པ་ཡིན་ན་དེ་ཨོ་འདི་འདི་རེད་མི་འདུག་ད་འདི་འདི་འདྲ་བྱུང་འདུག་ད་ཟེར་དེ་འདྲ་ཅིག་གི་མི་མང་པོ་ཅིག་ཡོད་ཙང་། གཅིག་གིས་ཧ་མ་གོ་བ་དེ་འདྲའི་ཡང་གཅིག་གིས་ཧ་གོ་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་སྐྱིད་སྡུག་གི་ངོས་ནས་ཅིག་གསར་འགྱུར་འདྲ་བོ་ཅིག་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཕ་གི་ནས་སླེབས་པ་དེ་ཚོ་ཚང་མ་ཅིག་ཁུངས་དག་པོ་དེ་དང་ཁུངས་བཙན་པོ་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་ཁུངས་བཙན་པོ་དེ་གལ་ཆེན་པོ་རེད། ད་ངག་དབང་ཐར་པ་ལགས་ང་རང་ཚོ་བང་ཆེན་གྱི་དེ་གསར་འགོད་པ་ཡིན་ཙང་ང་རང་ཚོ་ཁུངས་བཙན་པོ་དེ་གཙོ་བོ་བྱེད་ཀྱི་ཡོད། དེ་ད་ཁྱོད་རང་ཚོ་ང་རང་ཚོ་གནས་ཚུལ་མཁོ་སྤྲོད་བྱེད་པའི་སྐབས་སུ་ར་དེ་འདྲ་རང་བྱེད་ཀྱི་འདུག་དེ་ནས་ངག་དབང་ཐར་པ་ལགས། ད་དཔེར་ན་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ནང་དུ་འདི་འདྲ་ཅིག་ནས་སྒྲ་སོག་འབྲི་གསུམ་གྱི་ཅིག་མཉམ་འབྲེལ་སྐྱིད་སྡུག་ཟེར་ནས་ཅིག་བཙུགས་པ་འདི་ལ་བརྟེན་ནས་ཅིག་བོད་ནང་ལོགས་ན་ཡོད་པའི་ད་སྒྲ་སོག་འབྲི་གསུམ་གྱི་མི་མང་ཡིན་ན་ཚང་མ་ར་ཅིག་ཕན་ཚུན་ཕྱོགས་གཉིས་ཀ་གཞིས་བྱེས་བོད་མི་གཉིས་ཀ་ཅིག་སེམས་བློ་ཐག་ཉེ་བོ་ཆགས་ཡ་དེ་འདྲ་ད་ཡང་རོགས་པ་བྱུང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་དམིགས་བསལ་གྱི་ད་ངག་དབང་ཐར་པ་ལགས་ད་ལྟ་སྤྱི་འཐུས་ཆགས་ཡོད་ཙང་ཡང་ཅིག་ས་གནས་ཀྱི་མང་ཚོགས་ནས་ཡང་དེ་ལ་ཡང་ཅིག་དམིགས་བསལ་གྱི་དགའ་མོས་དང་ཡང་ཅིག་རེ་བ་ཅིག་བྱུང་གི་མེད་འགྲོ། ལགས་འོང་། ད་ད་ག་རང་ཡོད་གི་རེད་བསམ་གི་འདུག་གཙོ་བོ་དེ་ད་ཅིག་ས་གནས་མི་མང་རེད་ཟེར། ད་སྐྱིད་སྡུག་གི་ངོ་བོའི་ཐོག་ནས་རེད། གཙོ་བོ་དེ་ད་ཅིག་མདོ་ཁམས་རྒྱ་ཆེ་མི་མང་གིས་ཅིག་ཡིད་ཆེས་བློ་གཏད་བྱས་ནས་འོས་ཤོག་བླུགས་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་སྐྱིད་སྡུག་ཚོགས་པའི་ངོས་ནས་མིན་པ་ཡིན་པས་ན་སྐྱིད་སྡུག་གི་ཁྱབ་ཁོངས་ཀྱི་མི་མང་དེ་ཚོ་གིས་འགན་ཆེན་པོ་ཅིག་ཁུར་ནས་དེ་འོས་ཤོག་བླུགས་བཞག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་ལགས་སོ། ད་དེ་ནས་ཡང་ད་ཅིག་གོང་དེ་ད་སྒྲ་སོག་འབྲི་གསུམ་གྱི་སྐྱིད་སྡུག་འདི་གི་ཅིག་ཡན་ལག་གི་ཚོགས་པ་ཡིན་ན་འདྲ་གི་ཅིག་འབྲེལ་གཏུག་བྱ་ས་ཁག་ཅིག་ད་ཕྱིའི་རྒྱལ་ཁབ་མང་པོ་ཅིག་ན་འདུག་བ། ད་ལྟ་ཡན་ལག་གི་ཚོགས་པ་ག་རེ་ག་རེ་ཅིག་ཚུགས་ཀྱི་ཡོད་ན། ད་ད་ལྟ་2013ལོ་གི་ལོ་མཇུག་དེ་བ་རེད། སྦེལ་ཇེམ་ལ་ང་ཚོས་ཡན་ལག་ཅིག་གསར་འཛུགས་བྱས་ཡོད་རེད། དེ་མ་ཡིན་པ་རྒྱལ་ཁབ་ཚང་མ་ལ་ཅིག་འབྲེལ་མཐུད་པ་གཉིས་རེ་དང་གཉིས་རེ་དེ་འདྲས་ཅིག་ཡོད་རེད། དཔེ་ཆ་བཞག་ན་ཧོ་ལན་ཌི་ལ་འབྲེལ་མཐུད་ཅིག་གཉིས། དེ་ནས་སུད་སི་ལ་གཉིས། དེ་ནས་ཨ་རི་ལ་གཉིས། ད་དེ་འདྲའི་འདྲ་བོ་ཅིག་བྱས་ནས་ཅིག་ས་ཆ་སྒྲ་སོག་འབྲི་གསུམ་གྱི་མི་མང་ཡོད་སའི་ས་ཆ་དེ་ཚོ་ཚང་མ་ལ་ཅིག་འབྲེལ་མཐུད་པ་དེ་འདྲ་ཅིག་བསྐོ་བཞག་བྱས་བཞག་པ་ཅིག་ཆགས་བསྡད་ཡོད་རེད། རྩ་བའི་ཆ་ནས་ཅིག་མི་མང་པོ་ཅིག་ཞུ་དེ་འདྲ་ཅིག་ལ་སླེབས་བསྡད་རྒྱུ་ཡོད་མ་རེད། ཡིན་པ་ཡིན་ན་ད་ཅིག་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ་གི་ཅིག་མི་མང་དེ་ཚོ་ཅིག་འཆམ་མཐུན་དང་དེ་འདྲ་ཅིག་བྱུང་ན་བསམ་ནས་ད་དེ་འདྲ་ཅིག་འབྲེལ་མཐུད་ཚོགས་ཆུང་བཙུགས། ཨ་ནི་ཅིག་ཕར་ཚུར་འབྲེལ་བ་བྱེད་ཡག་གི་སྟབས་བདེ་བོ་ཡོང་ཡག་གི་ཆེད་དུ་བཙུགས་པ་རང་ཆགས་བསྡད་ཡོད་རེད། ལགས་སོ། ད་འདི་སྒྲ་སོག་འབྲི་གསུམ་གྱི་མཉམ་འབྲེལ་སྐྱིད་སྡུག་གི་ངོས་ནས་འདྲ་ཡིན་ན་ད་ཚོགས་པ་ཅིག་བཙུགས་པས་མ་ཟད་ད་ད་རུང་དྲ་རྒྱ་གསར་པ་ཅིག་ར་དབུ་བརྙེས་ཀྱིན་འདུག་བ། དྲ་རྒྱ་དེའི་ནང་ན་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་འཁོད་ཡོད། རེད། ད་གཙོ་བོ་དེ་ང་ཚོའི་དམིགས་ཡུལ་གཙོ་བོ་དེ་དྲ་རྒྱ་དེ་བཟོ་དགོས་ཡ་དེ་གཅིག་ས་གནས་མི་མང་གི་བསམ་ཚུལ་ཡར་སླེབས་ས་གི་སྡིངས་ཆ་འདྲ་བོ་གཅིག་དང་། ཨ་ནི་གཅིག་སྒྲ་སོག་འབྲི་གསུམ་ཁྱོན་གྱི་ད་ཅིག་ས་ཆ་རེད། མི་སྣ་རེད། དེ་འདྲའི་ཅིག་གི་ལོ་རྒྱུས་དེ་ཚོ་ཅིག་འཁོད་ཡག་གི་དེ་འདྲའི་འདྲ་བོ་ཅིག་གི་དམིགས་ཡུལ་གཙོ་བོ་འདྲ་ཅིག་སེམས་ནས་དེ་འདྲའི་ཅིག་བཟོ་བཞག་པ་དེ་འདྲའི་ཅིག་ཆགས་བསྡད་ཡོད། ད་ད་ལྟའི་ཆར་ཅིག་དེ་ལ་ལྟ་ཀློག་བྱ་མཁན་དང་ཅིག་ཁ་གྲངས་ངོས་ནས་བཤད་ན་ཡང་ཅིག་བོད་ནང་ནས་ལྟ་ཀློག་བྱ་ཐུབ་ཀྱི་ཡོད་མེད་དེའི་སྐོར་ནས་གནས་ཚུལ་ཅིག་ག་འདྲ་ཞིག་དེ་ད་ལྟའི་ཆ་ལ་བོད་ནང་ནས་ལྟ་ཀློག་བྱེད་བསྡད་ཀྱི་འདུག་ད་ཁ་ཤས་དོ་སྣང་ཡོད་མཁན་དེ་ཚོ་གིས་ལྟ་ཀློག་བྱེད་ཐུབ་ཀྱི་འདུག་ཟེར་ཏེ་བཤད་བསྡད་ཀྱི་འདུག་ད་ད་ལྟ་ང་ཚོས་དེ་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་མ་རེད། ད་ཡང་དྲ་རྒྱ་ཁ་ཤས་ཡིན་པ་ནི་ཞེ་པོ་ཅིག་ཁྱབ་ཆེན་པོ་འགྲོ་ཅིག་འགྲོ་དེ་ཅིག་གི་ཅིག་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཅིག་ཡོད་ཡིན་པ་ན་དེ་ཅིག་བཀག་འགྲོ་ཡ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ད་ལྟའི་ཆ་ལ་ང་ཚོས་དེ་ད་ལྟ་དམིགས་བསལ་གྱི་བཀག་འགོག་བྱས་མི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ད་ཕྱི་ལོ་2015ལོ་གི་ཟླ་བ་2པ་གི་22ཀྱི་ཉི་མ་དེ་སྒོ་འབྱེད་བྱས་འདུག་བ། ད་དྲ་རྒྱ་དེ་སྒོ་འབྱེད་བྱས་པ་དང་མཉམ་དུ་ད་རུང་དུས་དེབ་ཀྱི་སྐོར་དུས་དེབ་ཅིག་སྒོ་འབྱེད་བྱས་དེ་འདྲ་ཞིག་ར་འདུག་བ། དུས་དེབ་དེ་ག་རེ་ཡིན་པ་དང་ག་དུས་ཐོན་གྱི་ཡོད་པ་དང་ནང་དོན་གཙོ་བོ་ག་རེ་ག་རེ་ཞིག་ཡིན་པ། རེད། ད་དུས་དེབ་དེ་གཙོ་བོ་དེ་དུས་དེབ་ཟེར་ན་ད་ང་ཚོ་དུས་དེབ་རང་རེད། དེའི་ནང་ལ་གཙོ་བོ་དེ་ང་ཚོ་སྒྲ་སོག་འབྲི་གསུམ་གྱི་ལོ་རྒྱུས་ཐུང་ཐུང་རེ་བཀོད་ཡ་དེ་དང་དེ་དང་མཉམ་དུ་ལ་ད་སྙན་རྩོམ་རེད། སྒྲུང་རྩོམ་རེད། ད་དེ་འདྲའི་ཅིག་གི་ད་ཅིག་ད་ལྟ་ན་གཞོན་ཤེས་ཡོན་ཅན་དེ་ཚོ་གི་ཅིག་ཤེས་ཡོན་གྱི་ཅིག་ཤེས་ཡོན་དར་སྤེལ་བྱེད་སའི་སྡིངས་ཆ་འདྲ་བོ་ཅིག་ད་ཅིག་བསྐྲུན་པ་འདྲ་བོ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད། ལགས་སོ། དེ་ངག་དབང་ཐར་པ་ལགས། ད་འདི་མདོ་ཁམས་སྒྲ་སོག་འབྲི་གསུམ་མཉམ་འབྲེལ་སྐྱིད་སྡུག་འདི་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་བར་གྱི་འབྲེལ་བ་དེ་ག་འདྲ་ཅིག་ཡིན་ན། ད་མདོ་ཁམས་སྒྲ་སོག་འབྲི་གསུམ་སྐྱིད་སྡུག་དེ་ཆུ་བཞི་སྒང་དྲུག་གི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་འོག་གི་སྐྱིད་སྡུག་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་འོག་ལ་ཚོགས་པ་དེ་འདྲའི་སྐྱིད་སྡུག་དེ་འདྲའི་17་ཙམ་དེ་འདྲའི་ཅིག་ཡོད་བསྡད་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་འདྲ་བོ་བྱས་ན་ང་རང་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་དྲུང་ཆེ་གཞོན་པའི་གི་ལས་སྣེ་དེ་འདྲའི་ཅིག་ཡོད་རེད། དེ་འདྲའི་སོང་ཙང་དེ་རིང་འདི་བྱང་ཨ་རི་ལ་འཚམས་གཟིགས་བཅར་ཡ་དེ་ཡང་ཆུ་བཞི་སྒང་དྲུག་གི་ངོས་ནས་འཚམས་གཟིགས་རང་དེའི་གི་ངོས་ནས་འཚམས་གཟིགས་རང་བཅར་གི་ཡོད། སྒྲ་སོག་འབྲི་གསུམ་མཉམ་འབྲེལ་སྐྱིད་སྡུག་འདི་ད་ཚུགས་ནས་ད་2009་ལོ་ཚུགས་ནས་ད་རག་བར་དུ་ལས་ཀ་མང་པོ་ཞིག་འགྲུབ་འདུག་བ། ད་མ་འོངས་པ་ན་ཅིག་འཆར་གཞི་ག་རེ་ག་རེ་ཅིག་ཡོད་ན། ད་བྱུང་བ་ཡིན་པ་ཡིན་ན་སྒྲ་སོག་འབྲི་གསུམ་མཉམ་འབྲེལ་སྐྱིད་སྡུག་དེ་ཨིན་ཊར་ནེ་ཤ་ནལ་འདྲ་བོ་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན་བསམ་བསམ་གི་ཚོར་བ་ཅིག་ཡོད། ད་དེ་ང་རང་རང་གི་ཅིག་བསམ་བློ་འདྲ་བོ་ཅིག་གཏོང་གི་ཡོད་རེད་དེ། ད་དེ་ཆགས་དང་མི་ཆགས་ལ་ཡ་དེ་མི་མང་དེ་ཚོ་མཉམ་འབྲེལ་བྱེད་མི་བྱེད་ལ་རག་ལས་ཡོད་རེད། དེ་འདྲ་སོང་ཙང་ཅིག་དེ་བྱུང་བ་ཡིན་པ་ཡིན་ན་ད་ཅིག་ནང་ལོགས་ཀྱི་དཀའ་ངལ་ཡིན་པ་ཡིན་ན་རེད། ཕྱི་ལོགས་ཀྱི་ད་ཅིག་ཡང་ཅིག་མི་ནད་པ་ཉམ་ཐག་དེ་འདྲ་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ལ་ཅིག་དཀའ་ངལ་སེལ་ཐུབ་ཡག་གི་དེ་འདྲ་ཅིག་ཆགས་ཡོང་ས་རེད་བསམ་བསམ་གི་དེ་འདྲ་བྱུང་། ད་མཉམ་འབྲེལ་སྐྱིད་སྡུག་འདི་ཅིག་རྒྱལ་སྤྱི་ཅན་གྱི་ངོ་བོ་བསྒྱུར་ཡ་ད་རེད་བ། རྒྱལ་སྤྱིའི་ངོ་བོ་བསྒྱུར་བ་ལ་ཡང་ཅིག་ཕྱི་རྒྱལ་ཁབ་ཁག་ན་ཡོད་མཁན་གྱི་ཡང་སྒྲ་སོག་འབྲི་གསུམ་གྱི་མི་ར་མང་པོ་ཅིག་ཡོད་ན། རེད། ད་ད་ལྟ་སྦེལ་ཇམ་རེད། སུད་སི་རེད། ཧོ་ལན་ཌི་རེད། དེ་ཚོའི་ཕྱོགས་ལ་མི་མང་པོ་འདུག་ད་ལྟ་ནིའུ་ཡོག་ལ་མི་མང་པོ་འདུག་ད་དེ་འདྲའི་བྱེད་དུས་ན་ག་བ་ག་ས་ལ་མི་ཡོད་རེད། ད་ད་ལྟ་ཨོ་སི་ཀྲི་ལི་ཡ་ལ་མི་མང་པོ་ཡོད་རེད། ཁ་ན་ཌ་ལ་ག་ལ་གང་འཚམ་ཡོད་རེད། ད་དེ་ཚོའི་ཕྱོགས་ནས་ད་དུང་ཡིན་པ་ཡིན་ན་འབྲེལ་བ་བྱེད་ཡ་ལྷག་བསྡད་ཀྱི་འདུག་ཁ་སང་འདྲ་བོ་ཅིག་ཡིན་པ་ན་ཨ་རི་གི་ནིའུ་ཡོག་ལ་ང་ཚོ་ཚུར་འཛོམས་ཡོང་བའི་ཁ་ཐུག་ལ་མི་ཉུང་ཉུང་འདྲ་ཅིག་རེད་དེ། དེའི་རྗེས་ནས་ང་དེ་འདྲ་ཅིག་སླེབས་བསྡད་ཡོད་རེད་ཟེར་ལབ་དུས་ཟུར་ནས་ཐུག་མཁན་དེ་འདྲའི་མི་དཔེ་མང་པོ་སླེབས་བསྡད་ཀྱི་འདུག་ད་སོ་སོའི་ངོས་ནས་དང་པོ་མ་ཤེས་པའི་མི་མང་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་ཚང་མ་ཅིག་མཉམ་རུབ་ཀྱིས་ཅིག་འགན་འཁུར་བ་ཡིན་པ་ཡིན་ན་ང་ཚོ་རྩི་ཤིང་བསྡམས་ན་གདུང་མ་ཆག་ལབ་ཡ་ཅིག་ཡོད་རེད་བ། ད་དེ་འདྲའི་ཅིག་གི་འགན་ཆེན་པོ་ཅིག་འཁྱེར་ཐུབ་ཀྱི་རེད་བསམ་བསམ་གྱི་ཚོར་བ་ཅིག་ཡོད། ལགས་སོ། ད་ངག་དབང་ཐར་པ་ལགས། དེ་རིང་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་ཨ་རིའི་ནང་དུ་ཕྱོགས་བསྐྱོད་བྱ་བཞིན་པའི་སྐབས་འདི་ལ་ད་ཆེད་དུ་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་ཏེ་དེ་རིང་འདི་ལ་བཅར་འདྲི་གནང་ཡའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། པད་མ་རྡོ་རྗེ་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེ་རིང་ཡིན། བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་གྲོས་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས།